Next question. Donc on va passer aux questions. Y a-t-il une question devant ? Oui. ད་ལྟ་བོད་ཡིག་འདི་ལྟ་གྲུབ་ཀྱི་དོན་དག་ལ་ཡ་ཧ་ཅང་གལ་ཆེན་པོ་ཡོད་པ་དེ་རྒྱལ་བ་རིན་པོ་ཆེས་གསུངས་ཚར་བ་རེད། ངས་བཀའ་འདྲི་ཞུ་ཡ་ལ་ཁ་སྐད་སྐོར་ལ་དེ་ད་ལྟ་སྲུང་སྐྱོབ་བྱེད་ཡ་ལ་ད་ལྟ་བོད་ལ་ཡ་ཁྱེད་རང་མཁྱེན་གསལ་ལྟར་ཡུལ་སྐད་ཧ་ཅང་མང་པོ་ཡོད་རེད། དབུས་གཙང་ཁམས་ཨ་མདོ་ལ་སོགས་པ་དེ་འདྲ་ཅིག་ཁམས་གཅིག་པོ་ལ་ཡ་དེ་གོ་བརྡ་མ་འཕྲོད་པ་མང་པོ་ཡོད་རེད། ད་ལྟ་ཡུལ་སྐད་དེ་གའི་རྩྭ་སྨན་དང་རྩི་ཤིང་དང་ལག་རྩལ་གྱི་ཐ་སྙད་འདྲ་མི་འདྲ་ཡོད་རེད། ད་ལྟ་ཡུལ་སྐད་དེ་གའི་མང་པོ་མེད་པ་ཆགས་འགྲོ་གི་རེད། ཡིན་ན་ཡང་ཡུལ་སྐད་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་གལ་ཆེན་པོ་རེད། ཡང་ན་སྤྱི་སྐད་ད་ལྟ་བོད་ཀྱི་ཡོངས་རྫོགས་ཀྱི་གཅིག་གྱུར་ཡོང་ཡ་ལ་སྤྱི་སྐད་དེ་གོང་འཕེལ་བཏང་ཡ་གལ་ཆེན་པོ་རེད། ཐུགས་རྗེ་ཆེ། སྔས་མ་ད་འབྲས་ལྗོངས་ལ་ཡ་ཨ་ནི་འབྲས་ལྗོངས་རང་གི་ཡུལ་སྐད་བསླབ་ཡ་དེ་འདྲའི་སློབ་དེབ་ཞིག་ད་བཟོས་ཡོད་རེད། ད་ག་ནང་བཞིན་ལ་དྭགས་ལ་ཡང་ལ་དྭགས་རང་གི་ཡུལ་སྐད་ཀྱི་ཐོག་ནས་སློབ་སྦྱོང་སྤྲད་ཡ་དེ་འདྲའི་འབད་རྩོལ་བྱས་པ་རེད། ཙང་ཨ་ནི་ད་ངས་འདི་བཤད་བསྡད་ཀྱི་ཡོད། བོད་སྐད་ཟེར་ནས་མིང་ག་རེ་བཏགས་ནས་མ་བཏགས་ནས་ཅིག་ག་ས་དེ་མིང་ག་Bhoti language ཟེར་རོ། ཅིག་མིང་ག་རེ་བཏགས་ནས་མ་བཏགས་ནས་ཁྱད་ཀྱི་མི་འདུག་གང་ལྟར་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་བསླབ་དགོས་རེད། ངས་འདི་བཤད་ཀྱི་ཡོད། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེ་ནུབ་ལ་དྭགས་ནས་ཤར་དར་རྩེ་མདོ་བར་དུ་ཡི་གེ་དེ་གཅིག་པ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སོ་སོ་སོའི་ལུང་པའི་ནང་ལ་ཡུལ་སྐད་རྒྱབ་ན་འགྲིག་པ་རེད། བཀའ་འགྱུར་བསྟན་འགྱུར་འགྲེལ་བཤད་རྒྱག་དགོས་བྱུང་ན་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདིའི་ཐོག་ནས་འགྲེལ་བཤད་རྒྱག་རྒྱུ་རེད་མ་གཏོགས་ཡུལ་སྐད་ཐོག་ནས་ལབ་ཐུབ་ཡ་ཞེ་དྲག་ཁག་པོ་རེད། བྱས་ཙང་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་ད་འདི་ངས་ད་གིན་ཟེར་ཡག་གི་ལྟ་གྲུབ་ཀྱི་རྣམ་གཞག་དེ་འདི་བཀའ་འགྱུར་བསྟན་འགྱུར་ནང་གི་ཡི་གེ་འདི་གིས་ད་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་པ། བྱས་ཙང་ཀ་སོ་སོའི་ཡུལ་སྐད་རྒྱབ་ཆོག་གི་རེད། རེད་དེ་སློབ་སྦྱོང་རང་སྤྲད་ཡིན་དུས་ཙང་ནས་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་བསླབ་དགོས་ཡ་རེད་ཤག་ངས་བྱས་ཙང་འདི་བཤད་ཀྱི་ཡོད། འབྲས་ལྗོངས་དང་ལ་དྭགས་ཡོད་པ། བཀའ་འགྱུར་བསྟན་འགྱུར་ཡོངས་རྫོགས་ལ་ལ་དྭགས་ཀྱི་སྐད་ལ་བསྒྱུར་ཐུབ་ཀྱི་མ་རེད་ད། འབྲས་ལྗོངས་ཀྱི་སྐད་ལ་བསྒྱུར་ཐུབ་ཀྱི་མ་རེད་ད་ངས་བཤད་བསྡད་ཀྱི་ཡོད། ད་ཡི་གེ་མར་ཀློག་དུས་ཙང་ནས་གདངས་མི་འདྲ་མི་འདྲ། ཨ་མདོའི་ཡི་གེ་ཀློག་ཡོང་དུས་ཙང་ནས་གདངས་ཏོག་ཙམ་མི་འདྲ་བཤད་ཀྱི་རེད། ཁམས་ཀྱི་ས་ཁུལ་འདྲ་མི་འདྲ་གདངས་མི་འདྲ་མི་འདྲ་བཤད་ཀྱི་རེད། དབུས་གཙང་མིའི་གདངས་མི་འདྲ་བཤད་ཀྱི་རེད། ལ་དྭགས་ཀྱི་གདངས་མི་འདྲ་བཤད་ཀྱི་རེད། དེ་ཁྱད་ཀྱི་མི་འདུག་ག་ཡི་གེ་དེ་གཅིག་རེད། That's my view. Like that.